དེ་ནས་དེ་གི་ནང་ལ་ད་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཚོ་དེ་ང་ཚོ་གསུང་རབ། བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་འདི་དང་རིགས། བྲིས་དུས་ནི་དེ་ནས་ད་འདི་ཚོ་དང་རིན་པོ་ཆེ་འདྲ་མི་འདྲ། ལགས་སོ། ཨོ་རིན་པོ་ཆེ་དེ་ནས་ད་གསེར་དུ་གཙོ་བོ་མང་ཆེ་ས་ད་གསེར། ལགས་སོ་གི། དེ་ནས་གསེར་དང་དངུལ་དང་ཟངས་དང་དེ་ནས་མུ་ཏིག་དང་དེ་ནས་མུ་མེན་དང་དེ་ནས་ད་སོ་ང་ཚོ་གི་དུང་དང་། ཨོ་ད་དེ་འདྲ་ལ་སོགས་པ་གི་རིན་པོ་ཆེ་རིགས་བདུན། ལགས་སོ་ལགས་སོ། འདིར་ཐ། ལགས་སོ། དེ་ནས་གསེར་གྱི་ནང་འདྲ་ཅིག་ནི་གཡའ་བཅད་ཐ། ཨོ་དེ་ནས་བྲི་ཐ་དེ་ལ་སོགས་པ་ཚང་མ་དེ་རེད། ད་འདི་འདྲ་ཅིག་ནི་ལགས་སོ། མུ་ཏིག་རེད་བ། རེད། མུ་ཏིག་རེད། ཨོ་མུ་ཏིག་རེད། མུ་ཏིག་གི་ལ་ཨོ་ཤོག་དེ་འདྲ་ལ་སོགས་པ་དེ། ཨོ་ད་ ཡི་གེ་བྲིས་ན་ཡག་པོ་ཡོད་ཀྱི་རེད། ཨོ་དེ་གི་ནང་ལ་ད་ཕར་ཕྱིན་རིན་པོ་ཆེ་ཆ་རེ་དེ་ཁོ་རང་ནང་ལ་རྫས་སྦྱོར་གཞན་པ་དུ་བསྲེ་དགོས་རེད། ལགས་སོ། དཔེར་ན་དེ་མུ་ཏིག་འདྲ་ཟིན་དེ་སྐྱོང་པ་གི་ཉལ་མ་རེད། དེ་གི་དུང་གི་ནང་ལ་བསྲེ་རེད། དུང་དང་མཉམ་པོ་བསྲེ་རེད། དེ་འདྲ་ཟེར་དུས་ད་རིན་པོ་ཆེ་སྣ་ཚོགས་ཀྱི་བྲིས་ཟེར་ད། ལགས་སོ། སྤྱིར་བཏང་གི་ཡིད་བཟོ་ཟེར་དང་ཡིད་བཟོ་ཡག་པོ་ཟེར་མ་ཡིན་པ་ད་རིན་པོ་ཆེ་གི་བྲིས་ཟེར་གི་རྩ་ཆེན་པོ་རེད་བ། ལགས་སོ། དེ་ནས་ད་སྐུ་གསུང་ཐུགས་རྟེན་གསུང་གི་རྟེན་འདྲ་དེ་འདྲ་བཞེངས་ན་དེ་ནས་ཚོགས་བསགས་ཆེན་པོ་རེད་བ། ད་གཙོ་བོ་དེ་ང་ཚོ་སྐུ་གསུང་ཐུགས་ཀྱི་རྟེན་བཞེངས་རྒྱུ་གཙོ་བོ་དེ་ཚོགས་བསགས་པའི་ཆེད་དུ། ཚོགས་བསགས་པའི་ཆེད་དུ། ལགས་སོ། འོ་དེ་འདྲ་ཟེར་དུས་ད་རིན་པོ་ཆེ་གི་བཞེངས་ཟེར་དུ་དེ་ལས་ཀྱང་ཚོགས་བསགས་ཆེན་པོ་རེད་བ། འོ་ད་འདི་ཚོ་དེར་སྨྱུ་གུ་བྲིས་ས་འདི་ཤོམ་ཆེ་བཟོ་བྱེད་རེད་གོ། ང་ཡི་གེ་བྲིས་པ་ཡིན་ཟེར་བཤད་གི། འདི་གི་ཐོག་ལ་ནུས་ཐོག་རྫིག་པོ་ཡོད། འདི་སྨྱུ་གུ་མཛད་ནི། ཨོ་སྨྱུ་གུ་མཛད་ནི། ཨོ། དེ་འདྲ་ཡོད་མང་གི། ཨོ་དེ་འདྲ་གི་ཐོག་ལ་ད་སུ་དངུལ་གི་ལས་ཟེར་ཡོད་ལ་རེད། ལྕགས་གི་བྲག་མ་ལས་ཟེར་ཡོད་ལ་རེད། དེ་ནས་འདི་འདྲ་གི་ཐོག་ལ་ད་རུང་འཕེན་རིན་པོ་ཏུ་ཀི་གི་འཕེན། འདི་འདྲ་འདོན་པ་སྐོར་ཡོང་གི། དེ་ཚོ་ཤོམ་ཆེ་བཟོ་བྱེད་རེད། རྫིག་པོ་བཟོ་བྱེད། དེ་འདྲ། ཨོ་དེ་ནས་ད་ཡི་གེ་འབྲི་སྟངས་ཀྱི་ནང་ལ་སྔས་མ་འདྲ་ཟེར་དུ་ཤོག་གུ་དེ་སྐམ་པོ་རེད། ལགས་སོ་གི། ཤོག་གུ་དེ་སྐམ་པོ་ཡིན་ཚར་དུས་འདི་གི་ནང་ལ་སྦྱོང་བརྡར་སྤྲད་ས། འདི་གི་ནང་ལ་གཞི་དེ་ནག་པོ་ཟེར། དེ་གི་ནང་ལ་སྣུམ་ཟེར་ཞུས་རེད། ལགས་སོ་གི། དེ་གི་ནང་ལ་ཀོ་ཐག་གི་ཐིགས་པ་ཡོད་རེད། ཐིགས་པ་ཟེར་ལུས་དེ་དཀར་པོ་རེད། ལགས་སོ་གི། དེ་ནས་འདི་གི་ཐོག་ལ་འདི་འདྲ་ཟེར་ས་རེད་ཡོད་མ་ཤི། ད་འདི་གི་ནང་མི་ལ་ཤི་ནི་དཀའ་ཚེགས་ཟེར་བྲིས་ནས་བརྒྱ་སྟོང་ཁྲི་འབུམ་ཟེར་ཡིན་ནས་བྲི་ཆོག་རེད་བ། ལགས་སོ་གི། དེ་འདྲ་ཟེར་དུས་འཕྲོ་བརླག་གཏན་ནས་ཡོད་རེད། དེ་ནས་ཤོག་གུ་ཐོག་དང་པོ་ཀུན་ནས་ཤོག་གུ་ཐོག་བྲི་ཟིན་ཡིན་ད། འདི་གི་ཐོག་ལ་བྲི་ཨ། དེ་ནས་རྗེས་མ་ལ་ད་ཡི་གེ་དེ་ཤོང་ཚར་དེ་ཤོག་གུ་ཐོག་བྲི་དེ་ཡི་གེ་དེ་དཔེ་ལགས་སོ། ཡིག་གཟུགས་དེ་ཡག་པོ་ཡོང་དེ་རེད། དེ་རེད། དེ་རེད། ཨོ་དེ་འདྲ་རེད། ད་འདི་གི་ནང་ལ་ཁྱད་ཆོས་དེ་ཆེ་བོ་ལ་རེད་ཟེར་ན། འདི་གི་ཤིང་ལེབ་དེ་ད་སོ་ཡིག་ཟམ་ཉིད་སྟག་པ། ཤིང་དེ་སྲ་མོ་ཡིན། ཡི་གེ་གི་བྲི་གཞི་དེ་ཤིང་སྲ་མོ་ཡིན། ལགས་སོ་གི། སྲ་ཤིང་ཡིན་དགོས། འདི་གི་ཡི་གེ་བྲི་བྱེད་དེ་ཤིང་སྤེལ་མ་ཡོད། སྤེལ་མ་གི་ཤིང་སྙི་མོ་ཡིན། ལགས་སོ་གི། ད་འདི་གི་ཕན་པ་ཚེ་ཆེ་བོ་ལ་རེད་ཟེར་ན། འདི་ཤིང་སྲ་མོ་གི་ནང་ལ་སྨྱུ་གུ་ཤིང་སྙི་མོ་དེ་གི་བྲིས་དེ་རི་མོ་དོད་ལ་མ་རེད། ལགས་སོ་གི། ཨོ་དེ་ནས་སྨྱུ་གུ་དེ་སྲ་མོ་ཟིག་བྲི་གཞི་དེ་སྙི་མོ་ཟིག་ནི་རི་མོ་དོད་ལ་དགོས་ལ། ལགས་སོ་གི། རྗེས་མ་བྲི་ཁ་མི་ཉན་གི་རེད། ཨོ་དེ་འདྲ་བཟོས་དེ་དེ་གི་ཁུར་གི་ཁྱད་ཆོས་ཡོད་རེད། ལགས་སོ་ལགས་སོ་ལགས་སོ། ངོ་མ་རེད། དེ་ཚོ་ལ་ཡོང་དེ་རིང་སོང་ནས་ཤོག་གུ་ནང་བཞིན་ནི་ཅི་ནང་ཁོར་ཡུག་ལ་སྲུང་སྐྱོབ་ཡིན་ན་འདྲ་ཐོན་ཁུངས་ཚོ་ད་འཕྲོ་བརླག་གཏོང་རེད་གི། འདི་ཚོ་ཡོང་ཕུལ་ཤ་ཆོག་རེད། ཡོང་བྲི་ཆོག་རེད། ངོ་མ་བཟོ་ན་མེས་པོ་གི་རྣམ་ཤེས་ཟེར་གྱི་དེ་ཧ་ལས་པ་རེད་འགྲོ། ད་དེ་རེད། ལགས་སོ་གི། གཅིག་གི་ས་ནས་གྲོན་ཆུང་བཟོ་བྱེད་རེད། ལགས་སོ་གི། གཉིས་ཀྱི་ས་ནས་ཡིག་གཟུགས་ཡག་པོ་ཡོང་བྱེད་རེད། ལགས་སོ་གི། གསུམ་གྱི་ས་ནས་ད་ཤོག་བདེ་མོ་རེད། འདི་གི་སེམས་ནས་བེད་སྤྱོད་མི་ཐུབ་མཁན་ཡོད་མ་རེད། རེད་གི། ཨོ་ད་འདི་འདི་རེད། དེ་ནི་དེ་གི་རྗེས་སུ་ལ་འཕེལ་རྒྱས་འགྲོ་རྒྱུ་དེ་ད་པར་ཤིང་རེད། ལགས་སོ་གི། པར་ཤིང་གི་ནང་ལ་ད་དེ་ཡི་གེ་བྲི་ཟིན་ནས་ད་བརྐོ་བཞིན། ཆེ་ཡ་དེ་ང་ཚོ་གི་སྣར་ཐང་ཟེར་མཁན་ན་འདྲ། སྡེ་དགེ་པར་ཁང་ཟེར་མཁན་ན་འདྲ། ཞོལ་གི་པར་ཁང་ཟེར་མཁན་ན་འདྲ། དེ་ཚོ་ཚང་མ་དེ་ད་ཤིང་གི་ཐོག་ལ། ལགས་སོ། ཤིང་སྟག་པ་གི་ཐོག་ལ་བརྐོ། དེ་ནས་ཤིང་ཡུན་རིང་པོ་འདོང་བྱེད་དང་ནི་སྲ་མོ་རེ་བྱེད་དང་ཡུན་རིང་པོ་བརྟན་བྱེད། ཨོ་དེ་ཚོ་ཚང་མ་དེ་ཁོ་རུ་ཐབས་ཤེས་མང་པོ་ཡོད་རེད། ལགས་སོ། ཨོ་དེ་འདྲ་རེད། ལགས་སོ། དེ་ནས་དེ་གི་འཕྲོ་ལ་འགྱུར་ལྡོག་ཟིག་འགྲོ་རྒྱུ་དེ་དེར་ཆན་ཡིན་ཟེར་ད་ཞ་ནེག་ནས་ཆོས་ཀྱི། ཞ་ནེག་ལགས་སོ། ཞ་ནེག་འདི་འདྲ་ཟེར་ན་ང་ཚོ་དཔེ་ཤོག་ཉོ། ལགས་སོ་གི། སྔས་མ་ལ་འདི་ཚོ་དེ་ཡིག་འབྲུ་རེ་རེ་དེ་འདི་འདྲ་ཟེར་ཡིག་ནོར་འདྲ་ཡོད་དེ་ལ་འདི་དེ་གི། ཡར་ལེན། ཡར་ལེན། ཡི་གེ་དག་མ་ཡིན་མཁན་དེ་ནང་མ་ལ་བཙུགས། དེ་འདྲ་བཟོ་དགོས། ལགས་སོ། དེ་ནས་རྗེས་མ་ལ་པར་རྒྱག་དེ་སྔས་མ་ལ་གསར་འགྱུར་ཡིན་ན་འདྲ་དཔེ་ཆ་ཡིན་ན་ཚང་མ་འདི་གི། ལགས་སོ་གི། འདི་གི་པར་གི་ལ་རེད། ལགས་སོ་ལགས་སོ། དེ་དེ་ང་ཚོ་ལས་ཉོན་དེ་དེ་ཤོང་ཆ་མེད། ལགས་སོ། ཤོང་ཆ་ཡོད་འགྲོ་དེ་དེ་ནི་རྫས་རྫས་མགྱོགས་པ་རེད། ལགས་སོ། ཁོ་རུ་ཡིག་འབྲུ་དེ་ག་ན་ཡོད་དེ་ག་ན་ཡོད་ཁོ་རུ་ཏག་ཏག་ཧ་གོ་རེད་བ། ཨོ་དེ་གི་རྗེས་སུ་ལ་འགྱུར་ལྡོག་དེ་འདིར། ཤོག་གུ་ཐོག་པར། འདི་ཆེན་པོ་དེ་ཤོག་གུ་ཐོག་པར་བྱེད་དེ་ད་སོ། དབྱིན་ཇི་གི་ཨ་འདྲ་ཡི་གེ་རྒྱ་བཤད་ཚུལ། དེ་ཆེན་པོ་དེ་བོད་ཡིག་གི་ཐོག་ལ་བསྒྱུར་བ་ནི། དེ་ཉིད་དེ་དང་ང་ཚོ་སྔས་མ་ཚོ་ཐོབ་ཆོག་ཚོ་རྒྱ་བཤད། འདི་འདྲ་བཟོ་དེ་དེ་གི་ལག་བྲིས་གི་ཐོག་ལ་ད་ལགས་སོ། ལག་དེ་ང་ཚོ་གི་པྲ་ཚིལ་ཟེར་ལ། ལགས་སོ། པྲ་ཚིལ། པྲ་ཚིལ་གི། ལགས་སོ། དེ་གི་ཤོག་གུ་ཆེན་པོ་གི་ཐོག་ལ་རྒྱ། དེ་ཡིན་ད་ལག་གསར་གི་པར་གི་རེད། འདི་དེ་ཆེན་པོ་དེ་རྗེས་མ་རེད། འདི་དེ་སྔས་མ་རེད། འདི་རྗེས་མ་རེད། དེ་ནས་དེ་གི་རྗེས་སུ་ལ་དེ་ནས་ད་རྩིས་འཕྲུལ་དང་གློག་ཀླད་ལགས་སོ་ལགས་སོ། དེ་འདྲ་རིམ་པ་ད་ཡང་མ་འོངས་པ་ག་འདྲ་རེད་འགྲོ་གི་ཧ་གོ་གི་མ་རེད། ད་ད་AI ན་འདྲ་དོ་ནི་དེ་ནས་ང་ཚོ་མ་སི་ཁེ་ཚོ་གི་ཅི་འདྲ་ལས་ལུགས་ཧ་གོ་མ་རེད་བ། ལགས་སོ་ལགས་སོ་རྒན་ཐུགས་རྗེ་ཆེ། ད་རིམ་པ་རིམ་པ་ཙམ་འཕེལ་རྒྱས་འགྲོ་ རེད་རེད་རེད་རྒན། ད་ང་ཚོ་སྤྱིར་བཏང་གི་ལག་ཤེས་ཀྱི་སྐོར་དེ་ཚོ་ཡིན་ན་རྒན་ལགས་ཀྱི་བཟོ་པ་ཏྲ་རེད། དེ་བཞིན་དུ་རྒན་དཀོན་མཆོག་གིས་ད་བརྩམས་པའི་གི་ལག་ཤེས་ཀྱི་ཀུན་འདུས་ཆེན་པོ་གི་དེའི་ཐོག་ལ་ད་ང་ཚོ་བོད་ཀྱི་བཟོ་རིག་པ་གི་སྐོར་ལ་ད་རྒྱ་ཞིང་རྒྱས་པ་ཅིག་རྒན་ལགས་ཀྱིས་ངོ་སྤྲོད་གནང་ཡ་རེད། དེ་ནི་རྒན་ལགས་དེ་རིང་ཆེད་དུ་འདི་ན་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ལགས་སོ་ལགས་སོ། ཐུགས་རྗེ།